འདི་གི་ཆེ་བ། མང་གིས་འདེམས་ཐོན་བྱུང་བ་དང་། ཨ་ནི་སྲིད་སྐྱོང་གི་ཞབས་བཀྱག་ལ་གུས་བརྩི་ཡོད་ཐོག་ནས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དང་པོ་དེ་ད་ལྟ་སུ་པུད་ནིག་གསར་ཁང་དང་འབྲེལ་བ་ཡིན། གསར་འགྱུར་འདི་ནང་ལོགས་ལ་ད་ལྟ་ཡིན་ནའི་ད་ལྟ་ཨ་ནི་པེ་ཅིང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་རེད་ལབ་ཡའི་གནད་དོན་འདི་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ངོ་དེབ་ནང་ལྟ་ཡི་འདུག་འདི་ཡིན་དུས་འདས་པའི་གི་ཨ་ནི་འདེམས་ཐོན་སྲིད་སྐྱོང་མཆོག་གི་གཏམ་བཤད་མང་པོ་ཞིག་ནང་ལ་འདི་ཁོ་རང་ཚོ་གི་གསར་འགྱུར་རྒྱག་མཁན་གྱི་ནོར་ཡིན་པ་ཅིག་བཀའ་མོལ་གསུངས་བསྡད་ཀྱི་ཡོད་རེད། འདི་སྒང་ལ་དཔང་རྟགས་ཡིག་ཆ་ཅིག་ཡོད་གསུང་གི་ཡོད་རེད་དེ། ཡིན་ནའི་འདི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་བཞག་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ག་ལབ་ན་གསར་འགྱུར་འདི་ཡོངས་ཁྱབ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ནང་ལ་དཔང་རྟགས་དེ་མ་བཞག་ཅིག་ད་ལྟ་རེ་ཟུང་རེ་ཟུང་ལ་ཨི་མེལ་བརྒྱུད་བཏང་དགོས་ལབ་འདི་ཁ་སང་སུད་སི་ལ་གསུངས་ཡོད་རེད། འདི་ཡིན་དུས་སྒང་ལ་འདེམས་ཐོན་སྲིད་སྐྱོང་མཆོག་གིས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འགྲིག་མ་འགྲིག་དང་དེ་འདྲ་ཡོང་བ་ཡིན་ན་ད་ཁྲིམས་གཏུག་བྱེད་ཀྱི་ལམ་ཁ་ཡོད་རེད་གསུང་གི་ཡོད་རེད། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གསར་འགྱུར་རྫུན་མ་ཅིག་འདི་འདྲས་བཀོད་ཡོང་དུས་སྒང་ལ་འདི་གསར་འགྱུར་བཀོད་ས་འདི་ལ་ཨ་ནི་འདེམས་ཐོན་སྲིད་སྐྱོང་གི་འགན་འཁྱེར་བའི་ཐོག་ནས་ཁྲིམས་གཏུག་བྱེད་ཐུབ་ཀྱི་རེད་དམ་མ་རེད་ལབ་འདི། འདི་མ་འོངས་པ་ང་རང་ཚོ་གི་ཡང་སྲིད་ཀྱི་ཆེད་དུ་ཨ་ནི་བེད་སྤྱོད་བཏང་མ་སྲིད་པ་མ་རེད་ཤག་འོ་འདི་ཞུ་ཡས་གཅིག་ཡིན། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ་ད་ལྟ་འཕྲོས་བཤད་ཀྱི་དྲི་བ་ཡིན། དཔྱ་ཁྲལ་ལག་དེབ་ཀྱི་འབྲེལ་བའི་གི་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་གསལ་བཤད་ཅིག་གནང་སོང་སྟེ། ང་ཚོ་ལ་ཁ་གསལ་བོ་དགོས་འདི། དཔྱ་ཁྲལ་ལག་དེབ་ལོ་ལྔ་སྤྲད་མེད་ཀྱོག་2021ནས་ལོ་ལྔ་སྤྲད་མེད་ཀྱོག་མང་པོ་ཡོད་རེད་ད། དེ་ཚོ་དུས་ཡུན་ག་དུས་ནས་འགོ་བཙུགས་ཀྱི་རེད་ཟེར་དྲི་བ་ལན་དྲི་བ་འདི་རེད་ད། དེ་ཡིན་དུས་ག་ལ་མི་ནིའུ་ཡོག་ལ་མི་ཁྲི་གཅིག་ཡོད་རེད། ཁྲི་གཅིག་ནས་5000གི་འོག་མ་ཞིག་བླུགས་ཡོད་མ་རེད། 5000ལྷག་ཅིག་གིས་དཔྱ་ཁྲལ་ལག་དེབ་ལོ་ལྔ་སྤྲད་ཡོད་མ་རེད། དེ་སྔ་ཡང་ང་དཔྱ་ཁྲལ་ལག་དེབ་ཀྱི་ལས་ཀ་བྱེད་མཁན་ཡིན། དེ་ཡིན་དུས་ཙམ་པ་ལ་འདི་ཚོ་གི་དཔྱ་ཁྲལ་ལག་དེབ་དེ་དུས་ཡུན་ག་དུས་ནས་འགོ་བཙུགས་ཀྱི་རེད་ཞུ་ཡ་ཡིན། མཐའ་མ་དེ་ལ་མ་འོངས་པ་འདེམས་ཐོན་སྲིད་སྐྱོང་ག་དུས་ས་གནས་ལ་ཕེབས་པ་ཡིན་པ་ཡིན་ན། ཞལ་ནས་གསུངས་པ་ནང་བཞིན་གྱི་དྲ་རྒྱ་གི་སྐད་ཆ་ལ་བདག་པོ་རྒྱག་གི་མེད། ཡིན་པ་ཡིན་ནའི་མདུན་ལ་ན་དྲི་བ་ག་ཚོད་བཏང་བཏང་ཡིན་གསུང་ཡས་དེ་གོ་སྐབས་རྩ་བ་རང་ནས་གནང་གི་མི་འདུག་ཟེར་འདི་ཞུ་ཡ་ཡིན། ད་གོ་སྐབས་ད་གསན་རོགས་གནང་། མེད་ཁྱེད་རང་ཚོ་ཞུ་བ། ད་གསན་ན་ད་ཁྱེད་རང་ཚོ་གནང་སྟངས་དེ་གི་ཕན་གི་འདུག་ཕན་གི་མི་འདུག་ཁྱེད་རང་ཚོ་གནང་སྟངས་དེ་ཕན་གི་འདུག་ཕན་གི་མི་འདུག་དོ་སྣང་དེ་ག་པར་འགྲོ་གི་འདུག་ད་གསན་ད། གོ་སྐབས་ནི་ཕུལ། དྲི་བ་བཏང་ཡ་ལ་རེད་བ། ག་བ་ལ་ཡིན་ནའི་གོ་སྐབས་ཕུལ་བསྡད་ཀྱི་ཡོད་མ་གཏོགས་གཅིག་གི། གཅིག་འདི་རེད། གཉིས་ནས། ད་ཁྱེད་རང་ཚོ་དོ་སྣང་སྤྲད་སྟངས་དེ་ཡག་པོ་བྱེད་དེ་ཁྱེད་རང་ཚོ་སུ་ལ་ཕན་པ་བྱེད་ཀྱི་འདུག་ཁྱེད་རང་ཚོའི་བྱེད་སྟངས་དེ་གས་བསམ་སྟངས་ད་རེད་བ། ད་ལྟ་ངས་ཁོ་རང་མིང་དེ་ཧ་གོ་མ་སོང་། ག་རེ་ཡིན་མེད། ཚེ་བརྟན་ལྷུན་གྲུབ། དོན་གྲུབ། དེ་ཁོ་རང་གི་དྲི་བ་དེ་ག་དེ་ལ་ངས་ལན་རྒྱབ་ཐུབ་ས་མ་རེད་ཟེར་ཞུ་ཡ་ཡིན། རྒྱུ་མཚན་ག་ད་ཟང་ངེ་ཟིང་ངེ་དེ་མ་ལངས་དང་སྐུ་མཁྱེན་ལན་རྒྱབ་བཅུག་དང་དང་པོ། རེད་བ། དེ་ལན་རྒྱབ་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་ང་སྲིད་སྐྱོང་ལ་ངོས་ལེན་བྱེད་ཀྱི་མི་འདུག་ཟེར་ཡང་། འདེམས་ཐོན་སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་ཐེངས་མ་གསུམ་བཞི་གསུངས་སོང་། དེ་སྲིད་སྐྱོང་ཁོ་རང་ལ་ངོས་ལེན་བྱེད་ཀྱི་མེད་པ་ཡིན་ན། ང་སྲིད་སྐྱོང་ངོ་བོ་ཐོག་ནས་ལན་བརྒྱབ་པ་ཡིན་ན་ང་ལྐུགས་པ་ཆགས་འགྲོ་གི་འདུག་དེ་ཡིན་ཙང་ངས་ལན་རྒྱག་གི་མེད་ཟེར་ཞུ་ཡ་ཡིན། རྗེས་མ་ཞུ་ཡ་ཡིན། ཧ་ལོ་ཧ་ལོ་ཧ་ལོ། ད་འདུག་སེ་མ་གནང་ད་ག་རེ་རེད། ང་ཚོ་བྱེད་སྟངས་དེ་ང་ཚོ་སྤྱི་ཚོགས་ཀྱི་གནང་སྟངས་དེ་དཔེ་མི་སྲིད་ཐབས་སྐྱོ་བོ། འདུག་སེ་མ་གནང་ད། ད་དྲི་བ་བཏང་མཁན། ཡ་ད་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནས་འདུག་སེ་ཐད་གཏོང་བྱེད་བསྡད་ཀྱི་ཡོད། ད་ད་ལྟ་འདེམས་ཐོན་སྲིད་སྐྱོང་མཆོག་གི་ཨ་ནི་གཏམ་བཤད་དེ་འདུག་གྲུབ་ཟིན་སོང་། ཨ་ནི་དྲི་བ་དྲིས་ལན་གྱི་ཨ་ནི་མཛད་རིམ་དེ་འདུག་བྱུང་བ་རེད། ང་ཚོ་ངོས་ནས་དྲི་བ་བཏང་པ་ཡིན། ཡིན་ནའི་ལན་བརྒྱབ་མ་སོང་། ད་རྣམ་པ་ཚང་མས་ཀྱི་ཐད་གཏོང་ལ་གཟིགས་ཡོད་ཀྱི་རེད། ནམ་རྒྱུན་ཁ་ནས་བྱས་ནས་གསུང་བ་ནང་བཞིན་གྱི་ཅིག་ཤེས་ཀྱི་ཡོད་རེད་བ། ད་མདུན་ལ་སླེབས་ན་དྲི་བ་ག་ཚོད་བཏང་བཏང་ཡིན། ད་དྲི་བ་ག་ཚོད་བཏང་བཏང་ཅིག་ད་མི་འདུག་དྲི་བ་གཉིས་གསུམ་མ་ཞིག་མི་འདུག་ཞུ་ཡ་ཡིན། འདི་ང་རང་ཚོ་ཚང་མ་འདིར་ཡོད། འོ། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་ལ། ཨ་ནི་མཁྱེན་རྟོགས་བྱུང་ཡོད་ཀྱི་རེད། གཏམ་བཤད་ག་རེ་གནང་མ་གནང་གསལ་བོ་ཆགས་ཡོད་ཀྱི་རེད་ཞུ་ཡས་ཡིན། དེ་ཡིན་དུས་ང་རང་ཚོ་ཕྱི་གསལ་ནང་གསལ་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་གལ་ཆེ་ཤོས་དེ་ཕྱི་གསལ་ནང་གསལ་ཡིན་གསུང་གི་ཡོད་རེད། ད་ཕྱི་གསལ་ནང་གསལ་འདི་རེད་ཞུ་ཡས་ཡིན་ད། མདུན་ལ་སླེབས་ན་དྲི་བ་ག་ཚོད་བཏང་ན་བཏང་ཆོག་ཆོག་ཡོད། སྤྱི་ཚོགས་དྲ་རྒྱ་འདི་ཁས་ལེན་གྱི་མེད་གསུངས་ཡོད་རེད་དེ། ཡིན་པ་ཡིན་ནའི། ངའི་གདོང་ཐུག་སྤེན་པ་ཚེ་རིང་ཆུང་ཆུང་ལ་ཁྱོད་གདོང་ཐུག་སྤེན་པ་ཚེ་རིང་ང་སྲིད་སྐྱོང་ངོས་ལ་ཚེ་ཁྱོད་ང་ལ་གཅིག་ག་ལབ་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་འགོ་ཁྲིད་ཚོ་གི་ཁ་ནས་བཤད་པ་ནང་བཞིན་གྱི་དོན་ལ་ལག་ལེན་སྐྱེལ་ཐུབ་ཀྱི་འདུག་དང་མི་འདུག་དེ་ད་རྣམ་པ་ཚོ་ཚང་མས་གི་ད་རིང་གཟིགས་ཡོད་རེད་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ད་ང་རང་ཚོ་རྣམ་འགྱུར་སྟོན་བྱས་དྲི་བ་ལན་ཡག་པོ་མ་རེད། རྣམ་འགྱུར་སྟོན་དེ་གའི་འདི་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲི་བ་ལ་ལན་རྒྱབ་ཡོད་དམ་མེད་རྣམ་པ་ཚོ་ཚང་མས་ཀྱི་གསལ་བོ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ཚང་མ། དེ་ཡིན་དུས་ག་ལ་ད་མི་མང་གི་བསམ་ཚུལ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ། དྲི་བ་ལ་ལན་ག་འདྲ་རྒྱག་གི་འདུག་རྣམ་པ་ཚོ། དེ་འདྲ་རེད་ད། ད་རིང་རྣམ་པ་ཚོ་གི་ནིའུ་ཡོག་གི་མཛད་རིམ་འདི་ཆ་ཚང་གཟིགས་ཡོད་ཀྱི་རེད། འོ་དེ་འདྲ་འགྲོ་གི་ཡིན། ཨ་ནི་རྣམ་པ་ཚོ། ཐད་གཏོང་ལ་གཟིགས་མཁན་ཚང་མ་ལོ་མཉེས་པོ་བྱུང་ཡོད་པའི་རེ་བ་ཡོད། དྲི་བ་དེ་ཆ་ཚང་། དངོས་གནས་ཁོ་རང་རྣམ་པ་ཚོ་ཚང་མ་གི་གསན་ཡོད་ཀྱི་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་ལ་ལེ་ཚན་གཞན་མ་ཅིག་ལ་ཨ་ནི་ང་ཚོ་གི་དྲི་བ་དྲིས་ལན་འདི་ཚོ་ཚང་མ། ཨ་ནི་གཏམ་བཤད་དང་འདི་ཚོ་ཚང་མ་ལ་ཞིབ་འཇུག་ཡོད་དོན་ནས་ཨ་ནི་དགའ་མོས་ཞུ་ཆོག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད་དོ།